ཡ་སྒྲོལ་མ། कहाँ थे? अभी गुम्बा क्रॉस करने आया था। अच्छा, अच्छा है। हाँ, अच्छा है, गुम्बा बहुत अच्छा से बना है। देखो, अभी देखो तो यहाँ देखो, हवा से पूरा ऐसे हो रहा है, अच्छा से। ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་གཉིས་ཟ་ཁང་སྒོ་རྒྱག་ར་ཨ་ནི་དགོན་པ་ལ་སླེབས་ཡིན། ཨ་ནི་དེ་རིང་གཟའ་ཟླ་བ་གི་ཨ་ནི་ཚེས་པ་15་ར། ཚེས་པ་15་ལ་ང་རང་གཉིས་དགོན་པ་ལ་སྐོར་རྒྱག་ལ་སླེབས་ཡིན། ཨ་ནི་དགོན་པ་ལ་མར་སླེབས་ར་ཨ་ནི་སེམས་པ་ལྷོད་ལྷོད་འགྲོ་སྐྱིད་པོ་འགྲོ་ཆགས་ཀྱི་ར། དེ་ནི་མར་སླེབས་ན་ཨ་ནི་རྒན་ལགས་ཚང་མ་ཚོགས་ཚོགས་བསྡད་ཤག་ཨ་ནི། སེམས་པ་ལྷོད་ལྷོད་སྐྱིད་པོ་རུ་འདུག་ར། དགོན་པ་ལ་མར་སླེབས་ར། ངས་དེ་ནས་ཕར་བསྟན་བསྟན་ཆོག་རྒན་ལགས་ཚང་མ་ནང་ལོགས་ལ་ད་ལྟ་ཚོགས་ཚོགས་བསྡད་ཤག अभी दीदी हम दोनों यहाँ गुम्बा क्रॉस करने आए हैं। रुको, रुको, दीदी। अरे दीदी ने दबा दिया। ད་དེ་ནི་ཐབ་སྒང་ལ་ཇ་བཀང་བསྡད་ཡོད་རེད། ཨ་ནི་དེ་རྗེས་ནི་རྒན་ལགས་ཚང་མ་ད་ལྟ་ཚོགས་ཚོགས་བསྡད་དང་ཨ་ནི་ཚོགས་ཚར་ར་ཨ་ནི་ཇ་བཏང་ཡ་རེད། ཨ་ནི་ཐབ་ག་འདྲ་སྙིང་རྗེ་འདུག་ཨ་ནི་ཐབ་མཐོང་ར་དེ་རིང་ཕ་ཡུལ་དྲན་སོང་། ཕ་ཡུལ་ལ་ང་ཚོ་འབྲོག་པ་ཚོས་ར་ཨ་ནི་ཁ་ལག་དང་ཇ་དང་དེ་ཚོ་ཚང་མ་དེ་སྒང་ལ་བཟོ་གི་རེད། ཐབ་སྒང་ལ་ཡོད། ཕ་ཡུལ་དྲན་སོང་། འོ་མ་ཡག་པོ་བཙོང་མེད་ནས། ད་ཚེས་པ་15་ཡག་པོ་རེད། ཞལ་འདེབས་ཀྱི། སྐོར་ར་རྒྱག་ཚར་ཡིན། ཨ་ནི་ད་ང་ཚོ་གྲྭ་ཚང་གི་ཀོ་ཕི་ཤོབ་ལ་འགྲོ་ཡ་རེད། ཨ་ནི་ངས་བསྟན་གོ་ཨ། ཨ་ནི་གྲྭ་ཚང་ཀོ་ཕི་ཤོབ་ལ་ར་ཀེག་དང་རྩམ་ཇ་ཨ་ནི་ཇུ་སི་རིགས་སུ་དཔེ་ཞིམ་པོ་འདུག་ཨ་ནི་བསྡད་ས་ཚོ་སྐྱིད་པ་ཞིག་འདུག་ར། ཨ་ནི་ཕྱི་ལོགས་ཡིན་ན་ཚ་བ་འདྲ། ཨ་ནི་ནང་ལོགས་ལ་ཨེ་སི་བཏང་ཤག་ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་རྗེས་མ་མཇལ་ཡོང་། བའི།